Okay, okay, okay. Please, please, please. Welcome back to Ismi Palden channel. ཨ་ནི་དེ་རིང་ང་བྱས། མི་ང་གཉིས་བྱས། ཨ་ནི་པཱ་ལགས་ང་ཚོ་ད་དེ་རིང་གེམ་གཅིག་རྩེ་ར། འོ་འདི་གེམ་འདི་སུ་གི་ལ་ཟེར་ན་ནི་སུ་ལ་སོ། ང་ཚོ་ཅིག་མཁན་པོ་ཀུན་ཁྱབ་ལགས་ཀྱིས་གསུངས་སོང་། འོ་འདི་གེམ་འདི་ཡག་པོ་རེད་ལ་ཟེར། ང་ཚོས་སྔོན་མ་ཆུང་ཆུང་སྐབས་ལ་རྩེ་ད་རྩེ་མྱོང་ར། ཡིན་ན་ད་ཐོབ་སྐབས་ལ་དྲན་པ་གསོས་སོང་ར་ང་ཚོ་ད། འོ་འདི་ད་ང་ཚོ་དེ་རིང་པཱ་ལགས་སྐད་བཏང་ཡིན་ད། ཐེངས་ལྔ་ག་ཚོད་རྩེ། ལྔ་རྩེ་ར། ཐེངས་ལྔ། ལྔ། རེད་པ་ལ་ལྔ་རྩེ་ར། ལྔ་རྩེ། ལྔ་རྩེ། གསུམ་ལ་འདི་ཨོ་ཞེས་གོ་གི་མི་འདུག་མ་ཤེས་ཡ་ཡོད་མ་ར། ཁ་ཁ་གོ་ཡ། ཡིན་ཡིན་ཐོང་སྟ། ཐིག་སི་ད་ར། པཱ་ལགས་ལ་གྱོ་ར་ན། པཱ་ལགས་ཁ་ལ་कौन पुलिस पुलिस कौन है चोर को पकड़ो ले रहा। པུ་ལིས་ཨ་པ་འདི་ན། པུ་ལིས་ཨ་པ་འདི་ན་ད་ད་ཅོར་ང་ཚོ་ཡིན་གཅིག་ར། ད་ཅོར་སུ་ར་ཇུ་ཡར་ད་འོ་ཇུ་ད་ཇུ་ཡར། ཁ་ལ་ཇུ་ཡར་ན། པཱ་ལགས་ཁ་ལ་གེ་ཤེར། པཱ་ལགས་ཁ་ལ་གདོང་པ་དེ་གདོང་པ། གདོང་པ་དེ་སུ་ཀུ་པ་ཡ་ས་ལ་པཱ་ལགས། པཱ་ལགས་ཀྱི་སི་ཁྱེད་ར་འགྲིག་ཨ། པཱ་ལགས་ཁྱེད་ར་གེ་བོ་ཅིག་མུ་ཅིག་གཏོང་དེ་ར། དེ་པེ་ཤ་ད་པེ་ཤ་ཆུ་མ་གཏོང་པེ་ཤ་ཆུ་ཡོད། པེ་ཤ་ཆུ་མ་པེ་ཤ་ང་ཧ་གོ། ཧ་གོ་ཡ། ཨ་ཇི་བར་ཀིང་1000་རེད། ཀུན་500་རེད། པུ་ལིས་ལ་300། ཨ་ནི་ཀུ་མ་ལ་པེ་ཤ་ཡོད་མ་ཕ་ས་པཱ་ལགས་པཱ་ལགས་ག་ཚོད་ས། ཁི་སི་རེད་རེད་པཱ་ལགས། ཁི་སི་པཱ་ལགས་ལ་ལ་ཀུ་མ་ལ་ན་ཐིབ། ཐིབ་ལ་ན་པཱ་ལགས་ཀོ་ཅི་རེད་པཱ་ལགས་ཡང་ཐིབ་ཐིབ་གོ་ཚུ་ཡ་ལས་ཀོ་པུ་ལིས། ཐིབ་ལ་ན་ཀུ་མ་ལ་ན་ལས་ཀོ་ད་ད་ངའི་པཱ་ལགས་ལ་འོ་ཚུ་པཱ་ལགས་གོ་ཚུ་ཡོད་ནི། ཐིབ་ལས་ཀོ་ཚུ་ཡ། པཱ་ལགས་འདི་ཁི་སི་པཱ་ལགས་ཐིབ་ཡིན་ནའི་ཐིབ་ཡིན་ན་པཱ་ལགས་ཀུ་མ་ད་ལས་ཀོ་ཡིན་ན་པཱ་ལགས་ཀུ་མ་ཀུ་མ་ཧ་ས། ཁ་ཚུན་དེར་ད་ང་ཐིབ་ཀུ་མ་ཡིན་ལས། ཀུ་མ་ཡིན་ལས་པཱ་ལགས་ཡང་པཱ་ལགས་པཱ་ལགས་ཁྱེད་རང་རྒྱའུ་ཡིན་ལས་རེད་པུ་ལིས་ཡིན་ལས་ད། ཨོ་གཞན་པ་ལས་མ་སོ་མཐོང་མི་འདུག་པཱ་ལགས། Okay, let's start. ད་རྒྱའུ་ཡིན་ལས་ཧ་གོ་རེད། ད་འདི་ཕྲུ་གུ་དང་ཡིན་ཚང་མ་འགྲོ་པཱ་ལགས་གོ་ཚོད། རྒྱའུ་ལ་ཁོན་ཁོན་འདི་ཅི་ལ། ཡ་ད་འདི་རྒྱའུ་ད་རྒྱའུ་ཡིན་འདྲ་ད་པཱ་ལགས་རྒྱའུ་ལ་དེ་འདྲ་ཁ་རང་བྲིས་ད། སྒོར་མོ་1000་བྲིས་ད་ལ་རྒྱའུ་ལ་སྒོར་མོ་1000་ད་འདི་ད་ཧ་གོ་ར་པཱ་ལགས། བག་ཤ། ཨོ་བག་ཤ་ཨོ་བག་ཤ་ཨོ་བག་ཤ་ཨོ་བག་ཤ། ད་འདི་ཀུན་ལ། པཱ་ལགས་འདི་པུ་ལིས་རེད་པུ་ལིས་ལ་འདི་པུ་ལིས་ལ། པུ་ལིས་ལ་སྒོར་མོ་ག་ཚོད་བྱས་ལ་བ་སྟོན་ད། སྒོར་མོ་300། པུ་ལིས་ལ། སྒོར་མོ་300་ད་པུ་ལིས་སྒོར་མོ་300་ཡིན་ན་པུ་ལིས་ད་ད་གཞན་པ་འདི་ད་ཧ་གོ་ར་པཱ་ལགས་ཁྱེད་ར། ཀུན་ནི་ད་རྒྱ་མོ། རྒྱ་མོ། ཧོ་འདི་ག་ཚོད་འདུག་ཀུན་འདི་ད། 1000་ལ་ན་རྒྱའུ། ད་ཀུན་ན་ན་དེ་500་། རྒྱ་མོ། རྒྱ་མོ་ལ་500། ད་གོ་ས། ཨོ་ཁེ་ད་རྩེད་མོ་འདི་ཚར་ལྔ་རྩེ་གི་ར། རྩེད་མོ་འདི་ཚར་ཐེངས་ལྔ་རྩེ་གི་ར། ཡ། ད་ཡིན་ད། རྩེད་མོ་ཡག་ཤོས་སུ་རྩེ་གི་འདུག་ད་ལ། གལ་སྲིད་ངའི་ཡུ་ཊུབ་ལ་གསར་པ་ཡིན་ན་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ན། ཨ་ནི། པཱ་ལགས་འགྲུབ་མི་འདུག་པས་གྱོང་རེད་འདུག་པས་འགྲུབ་ད། པཱ་ལགས་ཁྱེད་པར་ད་འོ་ས། པཱ་ལགས་ཡ་ཨ་ཅི་ལ་ས་ག་ནས། རྒྱའུ་ང་རེ་རྒྱའུ་པུ་ལིས་པ་ན། པུ་ལིས་པུ་ལིས་ཨ་ཡ། कौन चोर? कौन चोर है? पकड़ो, पकड़ो, चोर कौन है? चोर, चोर, चोर कौन है? चोर आप ही तो। चोर है। चोर है। चोर क्यों पुलिस रहा था? हाँ, पुलिस रहा के। पुलिस रहा के। अरे, नहीं, कल पुलिस, पुलिस, चोर। पुलिस, नहीं, you होशियार। देखो, जी, जी। हाँ। तभी तो चोर। चोर रहा वो। अब चोर है ना, दिखाओ। པཱ་ལགས་གོ་རེད། པཱ་ལགས་གོ་རེད། ང་རྒྱའུ་རྒྱའུ་མོ་རེད། པཱ་ལགས་རྒྱའུ་མོ་རྒྱའུ་མོ་ཤོད་པཱ་ལགས་སོར་སོར། སར་ག་ཚར་ཞིག་ད་ཚར་ཞིག་ལ་ད་ཚར་ཞིག་པཱ་ལགས། ངས་ཚོ་ནེག་སི་ཁ་ལ་ཚར་ཞིག་མོ་ཞིག་ཁྲིད་ད། པཱ་ལགས་གོ་སོང་། རྒྱའུ་མོ་ཤོད་གོ་ར་ན་འོ་ས། རྒྱའུ་ང་རེད། རྒྱའུ་ང་རེད། ང་རྒྱའུ་རེད་རྒྱའུ། पुलिस कौन है? पुलिस। पुलिस। अबे, अबे, चोर कौन है? चोर कौन है? चोर। चोर है। उन लिया। लाओ, लाओ, दे। པཱ་ལགས་པཱ་ལགས་ཨེ་ནི་ཡ་མ་ངོ་དེ་རྒྱམ་ཐུང་ངུར་ད་པཱ་ལགས་ཡིན། ད་པཱ་ལགས་300། जीत गया, ओ, जीत गया। बहुत चंगू है। ཡ་ད་ཤུ་གུ་ཁྱེད་རང་ཟིན་ན་ཟིན་ཡ་ཤུ་གུ་ཡ། ཚར་གེམ་གཉིས་ཚར་ཟིན་ད་ནི་གེམ་གསུམ་ཡོད་ར་ཚར། ད་པཱ་ལགས་གེམ་འགོ་ཟིན་ད། པཱ་ལགས་ངས་མ་དེ་ཚོ་མ་ཟིན་རྩེ་གོ་མ་ར། ཨ་ཡ་རྩེ་མ་ཉན། ཨ་ཨ་ལ། ཨ་ཅི་ཟིན་ད་ལབ་ད། ངས་ཅིག་སོང་ཧ། ཨོ་ལེ་ལོ། ང་ར་ད་དེ་ནས་ལག་ཏུ་ཉར། पुलिस, पुलिस कौन है? पुलिस, पुलिस कौन है? पुलिस कौन है? पुलिस, पुलिस कौन है? पुलिस कौन है? चोर कौन है? चोर। चोर कौन है? ང་རྒྱའུ་ལ་ད་ར་སི། ང་ལེ་གོ་ར། ཧང་སིན་ལེ་གོ་ར་དེ་འདུག་གེམ་གསུམ་ཚར་ས་ད་གེམ་ པ་ལ་ཧར་ཁུན་ལ་ཧ་ར་ཨ་ཁུན་ལ་ཞག་ང་པ་ལ་ཁུན། ཇི་ན་མོ་ན་ཇི་ན་མོ་ན་ཐོབ་ཚར་ད། ཁྱོད་ཆུ་ལས་ཁྱོད་ནི་ཁྱོད་ཆུ། ང་ནི་ལཱསི་དུས་ཁྱོད་ཚང་མ་ཉན་དུས་ལཱསི་ང་རྒྱའུ་ར་དེ། པ་ར་པ་ར་པ་ར། རྒྱའུ་སུ་རེད། རྒྱའུ་कौन है? किंग कौन है? पुलिस, पुलिस कौन है? पुलिस। पुलिस, पुलिस कौन है? चोर को पकड़ो। चोर, चोर कौन है? པ་ལ་དུ་ཨོ་སི་ཡ་གི་ཡ། པ་ལ་ཏོ་ཡི་ཟེར་ད། ང་500། པ་ན་ང་ལེ་གོ། པ་ལ་300་ར། 300། ཨ་ནི་ཤིང་ང་ཚོ་1000། པ་ལ་གེམ་ལཱསི་དེ་རེད། ར་གེམ་ལཱསི། གེམ་ལཱསི། ད་ནི་གཉིས་སོ་ད་གཉིས་སོ། ཨ་པ་པ་ལ་ཏ་ནི་ཁ་སི། པ་ར་པ་ར་པ་ར། पुलिस, पुलिस कौन है? पुलिस कौन है? ओ मेरे से चोर कौन है? पकड़ो। ང་1000་ཟེར། ང་ལ་ང་ལ་ཆིན་ང་ལ་ཆིན་ལེ་གོ་པ་ན་མོ་300། པ་ལ་ཁོ་ཨེ་ཆི་ཨེ་ཆི། པ་ལ་ལ་ཁ་ཚོ་500། ཡ། པ་ལ་ཁུ་མ་ཅི་དོག་པ་རེད་མ་རེད་ཅིག་རྒྱ་མ་ཅི་དོག་པ་རེད་དེ་དེ་ད་ནི་ཇེ། པ་ལ་ཅི་རིག་མ་ཅ་ཐམ་སི་ལོག་གི་ད་ཐམ་སི་ལོག་གི། མ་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 ཅི་ཅི་ཟེར་ན་གི་ད་པ་ཅི་ཅི་ནས། ཡ་ཡ་ཡ། ཡ། པ་ར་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 པ་ར། ཤ་ར། ཁྱོད་པ་ལ་ཁྱོད་ལ་ཡི་ཏ་ཡིན་ཟ་ཅང་པིན་ཟ། ཨུ་ཅི་ཡ་སེ། पुलिस कौन है? चोर को पकड़ो। चोर कौन है? པ་ལ་ཡོད་ཉན་པ་དེ་ལ་ཡོད་ནོ། པ་ལ་ཡོད་ཉན་པ་ཅི། ཁྱོད་ཨ་ནི་ཉན་པ་དེ་ཡོད་ན་དེ་ཡོད་ན་གཅིག་ལོ་ཡ། འོ་དེ་ལས་མང་ང་བླུག་མི་འདུག་པ་ལ་དེ་མང་མ་ད་པ་ལ་ཐོབ་ས་ཡིན། པ་ན་མ་ལ་གོ། ཤིང་ང་ཚོ་500། ཡི་གོ་ཧ་ཡི་གོ་ཡི་གོ་ཁྱི་ནས་ཉན། ང་ང་ཚོ་རེད་ང་ཚོ། ས་ས་ད་ས་ས། ད་ལ་གཉིས་ཚོ་ལ་གཉིས་ལ་ལ་ལ་ས། ལ་ད་ང་ཚོ་ལ་གཉིས་ཚོ་ར་གོ་གོ་ཆེ་འདུག་ད་ཡ། པ་ལ་འདི་ས་པ་ལ་འདི་ས་པ་ལ་ཅང་ཅང་། ང་ཚོ་ལོ་ཆུང་བ་ཆུང་བ། ད་སུ་བརྙན་པ་ལ་སུ་བརྙན་པ་ཁ་ལ་སུ་བ་ཆེ་ད། པ་ར་པ་ར་པ་ར་པ་ར། ཤོར་ཉེན་ཁ་ཉེན། པ་ར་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 པ་ར། ཁྱེད་ངོ་དཀར་ནས་ཅི་བྱེད་ས། पुलिस कौन है? है पुलिस। चोर पकड़ो। चोर कौन है? वो दोनों। देखो, शक्ल अच्छी देखो। देखो। चोर बोल। चोर क्यों? कौन है? चोर कौन है? हमेशा मत लो, हमेशा, हमेशा। ཁྱེད་ཏག་ཏག་ཏག་ཞུ་ས། པ་ལ་ཁྱུ་ན། ད་ལཱསི་ད་ལཱསི་གེམ་ལཱསི་རེད་ལོ། ད་ལཱསི། ད་ལ་འདི་ཅི་སོ་སོ་ཁ་ལོ། ད་ལཱསི། ཤིང་ང་ཚོ་ར་ས་300་ར། ད་ལཱསི་ད་འདི་ལཱསི། ད་ལཱསི་ད་ལཱསི། ཉ། ད་ཚོ་གཉིས་སུས་བ་རོ་འདི་ལ་ན། ཨ་ནི་ང་ཡིན་ས་དེ་ཤེས་ཧ་གེ། 3000། ཨོ་ཚོ་3200་ང་ལ་ཤོག་1000། 1000། 2000། པ་ལ་300་པ་ལ་མང་དོ། ཡ། པ་ལ་800། 800་ལ་300། 1000། ཡ་ཡ་ཤོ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 ། ཡ། དེ་ང་དེ་ལས་ཀོ་མ་ཡིན་རེད། ད་ཡང་ང་པུ་ལི་སི་ཡིན་གྱི་འདི། རྒྱའུ་ཀོ་ན་རྒྱའུ་རྒྱའུ། རྒྱའུ་मैं हूँ। ཅི་རིང་མི་ཅི་རིང་མི་མོ་ཅི་རིང་ཅི་སོང་ནོ་ཅི་རིང་ཅི། འདི་ལ་ང་ཅི་རིང་ཅི་མེད་ཧ་ལས་འཇུ་མ་ན་ང་ཅི་རིང་ཅི་ཧ་ཏོ་རེད་ང་ར་ཅོར་ཅོར་གོ་པ་ཀ་རོ་ཅོར་ཅོར་པ་ཀ་རོ། ཅོར་གོ་པ་ཀ་རོ་ཅོར་གོ་པ་ཀ་རོ་ཇལ་དི། ས་ང་ཏིང་གི་ན་ཅི་མ་རེད། ཅོར་གོ་ནས། ཅོར། པུ་ལིས་པ་ར་པུ་ལིས། ཅོར་པུ་ལིས་ང་པུ་ལིས་ཅོར། ཧ་ལས་རེད་ལ་ཧ་ལས་མོ་འཇུ་རེད། ང་ད་ད་ད་གེམ་པ་དུ་ང་ཅོར། ཅོར་ཅོར་ཧ་ལོ། ཧ་ལས། པུ་ལིས་ན་ཧ་ལས་གོ་ཧ་ཡ། ཨ་ནི། ཕག་ལེ། ཕག་ལེ་ལ་ཅི་ཉེ་ལ། ཕག་ལེ། ཕག་ལེ། ཅོར་པ་ལ་རེ་ཞིག་ཨའོ། ཅོར་པ་ལ་རེ་ཞིག་ཨ་ཅི་ནི། ཁྱོད་ཀོན་ཕོམ་ཞིག་ལ་སུ་ར། ཁོ་ཡ་ཅོར་པ་ལ་རེ། ཧེ་མ་རེད། པ་ལ་པ་ལ་པ་ལ། ང་ཁྱོད་500། པ་ལ་300། ཤིང་ལེ་གོ་པ་འདང་མོ་500། ད་ལེགས། ཨོ་ཁེ་ད་ང་ཚོ་ཀའུན་ཊི་བྱས་ཡེ། 1000 1000 པ་ལ་1300 300 ནི། 2300། 2300 2300 ནི། 2800 2800 ནི། 3100། 3100། ཤིང་3100། ང་དང་། 1000 2000 3000 4000 5000 4800། 1000 2000 2300། 2300། 3000 རེད་འདི་ལྐུགས་པ། 1000 2000 3000 3600། 3600 ཅང་རེད། ང་ཧ་མ་སོ་ང་འདི་ཁ་སུ་ནི། པ་ཨ་རུ་ལོ། 800 800 ང་ལ། 1100 1100 ང་ལ། 1600 1600 ང་ལ། ཡག་པོ་འདུག་མི་འདུག་ངས་གཏོང་གི་ཡོད་ཤི། 1600 ང་ལ། 1000 1000 1600 700 800 900། ཟེར་ཡོད་ད་ད་རེད་རེད། 1200 1200 1000། ཡག་རྒྱབ་པ་རྒྱབ་པ་རྒྱབ་པ། ངས་ཡག་ཤ་རྒྱབ་ཧ་ཞུ། 800 བྱས་ས། 800 པ་ལ་300 ཧ་ཟེར་རེད། 1100 1100 ང་500 དང་1600 1600 ང་ལ་300 དང་1900 1900 ང་ལ་500 དང་ཧ་ཟེར་རེད། 2400 2400 ང་ལ་300 དང་2700། ཨོ་པ་ལ་ཤོར་སོང་། ཨ་ནི་དང་པོ་སུ་རེད། ཀུ་སང་། ཨ་ནི་གཉིས་པ་ཤུའི། ཨ་ནི་གསུམ་པ་ང་། ཨ་ནི་ལ་སི་པ་ལ་རེད། ཨ་ནི་ཁ་ར་ལྐུགས་པ། ཨ་ལ་ཨ་ནི་ང་རེད་ཤག་ཨ་ནི། ཐོབ་སོ་ཐོབ་སོ་ཐོབ་སོ། ཨ་ནི་རྗེས་མའི་བརྙན་ཐུང་ལ་ཨ་ནི་ད་ཁོང་ཚོ་གི་རྫུན་ཤོད་ཤི་ར་ཨ་ནི་འོ་འདི་གི་བརྙན་པ་ལ་ད་ཧ་ལོ། ནེག་སི་ཊི་ཤོར་ཉིན་ལ་ཉོ་དགོས་ར། ཁ་ལ་ཟ་ཞིམ་པོ་ཞིག་ལ་བྱས་ཡེས་ར། ང་ཚོ་བརྙན་ཐུང་ནི་སྤྲོ་བྱས་ཡི་ར་ཡེས་ར། ཤོར་ཉིན་ལ་ཉོ་དགོས་ར། ཤོར་ཉིན་ཡ་ཕ་བོ་ད་པ་ལ་ཤ་ཤ། ང་ཉོ་དགོས། Okay, ཨ་ནི་thank you for watching. Bye. Happy Sunday. Bye. Bye.